ཁག་བཞི་ནི་སི་ཁྲོན་གྱི་འབའ་ཐང་དང་སྡེ་རོང་། ཡུན་ནན་གྱི་བདེ་ཆེན། བོད་ལྗོངས་ཀྱི་སྨར་ཁམས་སོགས་འབྲི་ཆུ་དང་རྫ་ཆུའི་འབབ་རྒྱུད་ཀྱི་རོང་ཁུལ་དུ་དར་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན། ལོ་རྒྱུས་ཡུན་རིང་ལྡན་ལ། བོད་ཁུལ་མང་ཚོགས་ཀྱིས་དགའ་པོ་བྱེད་པའི་སྒྱུ་རྩལ་འདི་རྒྱུན་འཛིན་དང་དར་སྤེལ་བྱེད་པར། རྒན་དར་གཞོན་གསུམ་གྱི་གཞས་ཀྱི་སྒྱུ་རྩལ་པ་མང་པོས་དཀའ་སྤྱད་ཀྱི་རྔུལ་ཆུ་བཞུར་ཡོད། འོ་ན། གཞས་འདི་གང་འདྲ་ཞིག་ཡིན་པ་དང་། དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་དག་ཡོད་པ། གཞས་ཀྱི་རྒྱུན་འཛིན་པ་དག་ལ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཀྱི་གཞས་ཚིག་དང་རོལ་དབྱངས་རྩོམ་པ་པོ་བློ་བཟང་ཉི་མ་དང་། རོལ་དབྱངས་པ་ཨ་ཁུ་དོང་ཙེ་གཉིས་དང་མཉམ་དུ་གཞས་ཀྱི་རྒྱུན་འཛིན་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དུས་རྒྱུན་ང་ཚོ་གི་དེ་རྒྱ་ཡིག་ས་ཆ་ལ་འདུག་ལེ་ཚན་ལེན་འདུག་དེ་མི་མང་པོ་གིས་རྒན་བྱམས་པ་སྤྲོ་མོ་ནག་འདུག་ཟེར་དེ་འདུག་དོ། དེ་རིང་ང་ལ་དེ་འདྲ་རང་ནག་རྒྱུ་ཅི་མི་འགི་བསམ་བསམ་ན་རེད་དེ། ཡ་ཡ་ཡ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ནི་ཞྭ་གཅིག་ཕོ་རོག་ནག་ཆུང་གསུམ་འཛོམས་འདུག་ཟེར། གཞས་ཟེར་ན་ཅི་ཡོད་ལེ་རེད། ཡོད་རེད། ཞྭ་གཅིག་ཕོ་རོག་ནག་ཆུང་གསུམ། གང་གི་འོག་ལས་ཞྭ་རེད་ཟེར། ཞྭ་གཅིག་ཕོ་རོག་ནག་ཆུང་གསུམ་གང་གི་འོག་ནས་ཞྭ་རེད། གང་གི་ཡུལ་ནས་ཡོང་བའི་ཞྭ་རེད། ཞྭ་རེད་ཟེར་ན་ག་ནས་ཅི་ཟེར་དེ་རེད། ཞྭ་གཅིག་ཕོ་རོག་ནག་ཆུང་ཤ་གི་འོག་ནས་ཞྭ་རེད་ཟེར། ཡ། རྒན་ཕ་ཡིན་པ་རེད། རེད་རེད་རེད། མི་ཤ་ལོ་ཚང་ས་ནས། དེ་རེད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 ། ང་བྱང་དུ་རེད་ཡང་ནང་གི་ཆུ་དུ་རེད་བ། རེད་རེད་རེད། དེ་འདྲ་ཡིན་གྱི་རེད། ད་ལྟ་རེད་ད་ལྟ་རེད་ད་ལྟ། ཕོ་རོག་ནག་གསུམ་འཛོམས་ས། རེད་རེད། ད་ང་ཚོ་གཞས་ཀྱི་སྟེང་ནས་དེ་འཛོམས་པ་རེད་ད། ང་ཡིན་ན་འོ་སྤྱིར་བཏང་ལྷ་མོ་ཡིན་ན་འདྲ། བྲོ་ཡིན་ན་འདྲ། དེ་ནས་ངེད་ཀྱི་གཞས་ཡིན་ན་འདྲ། སྤྱིར་བཏང་ངོ་མ་སྒྱུ་རྩལ་གྱི་རིགས་ལ་རང་གི་མི་གཤིས་དེ་དགའ་པོ་ཡོད། དེ་ང་ཚོ་ཚོ་ཕལ་ཆེར་རང་གི་ཆུང་དུས་སྐབས་སུ་ནི་གཅིག་ནི་ང་ཚོ་ཨ་ཕ་དེ་འདྲ་གླུ་དང་བྲོ་ལ་དགའ་པོ་ཡོད་རེད། ཡིན་ནའི་ང་ཚོ་དེ་ཁོར་ཡུག་དེ་གི་རྐྱེན་དེ་འདྲ་ལ་ཡིན་གྱི་རེད། དེ་ཡིན་དུས་ང་ཚོ་ངེད་ཀྱི་ད་གཞས་ཟེར་གྱི་དེ་དང་པོ་གོ་འོང་དུས་ནི། ད་ང་ཚོ་ས་ལ་དཔེར་ན་གླུ་འདེད་ཟེར་རེད་མ་གཏོགས་གླུ་གཏོང་ཐུབ་ར་ཟེར་མ་རེད། གླུ་འཐེན་ཟེར་མ་རེད། གླུ་ཁ་ཁ་ཡིན་རེད་ད། གླུ་ལྟ་གི་རེད། གཞས་འཆམ་ཟེར་རེད། སྒེར་ཐོག་གི་གཞས་ཟེར་གྱི་འཆམ་བྱས་གི། སྒེར་ཐོག་རེད། སྒེར་ཐོག་གི་གཞས་བྱ་བ་ལ་ད་དེ་ང་ལ་ཆུང་ཆུང་གི་འཆམ་ཉིན། ཨོ་མོ་ཨ་ཧོ། རྟེན་འབྲེལ་དང་པོ་གང་ནས་ལ་འདྲེ་ན་ཁྲི་ཁྲི་ད་དེ་ནི་ཡིན་ཆོག་དེ་གཞས་དེ་དེ་ནི་གོ་ནས་ཉུང་གོ། ད་དེ་རིང་སང་ཉིན་ཡོང་ཁོ་རེ་ང་ཚོ་གི་གཞས་ཟེར་བ་དེ་དང་ཡང་ན་ང་ཚོ་གི་ཁམས་གཞས་ཟེར་ན་ཡང་འདྲ། འབའ་གཞས་ཟེར་ན་འདྲ། འཇོ་གཞས་ཟེར་ན་འདྲ། དེ་ང་ཚོ་སྒྱུ་རྩལ་གི་རྣམ་པ་ཞིག་རེད་འདུག་ག་རེད་རེད། དེ་དེ་རྒན་རྣམ་པ་གཉིས་ལྟ་བུ་དེ་གཞས་ཟེར་བ་དེ་དང་པོ་ག་འདྲ་ཞིག་གོ་ལེ། གཞས་ཟེར་ན་གོ་བ་ལེན་དགོས་ན་དེ་ནས་ཅི་ཟེར་ན་ནི་ང་ཚོ་བོད་ཡིག་དེ་ཁ་ཡི་ལམ་འགྲོའི་དེ་འདྲ་རོལ་ཆ་ནང་དུ་ཁ་ཤས་ཡོད་རེད་བ། ལགས་སོ་གི། གཞས་ཟེར་བ་དང་། གླུ་ཟེར་བ་དང་། དབྱངས་ཟེར་བ་དང་། མགུར་ཟེར་བ་དང་། དེ་ནས་ཅི་ཟེར་རེད། ཅི་ཟེར་རེད། དེ་ལྷ་མོ་ཡིན། ཨ་ཅེ་ལྷ་མོ། ཨ་ཅེ་ལྷ་མོ་ནང་དུ་འདྲ་མི་འདྲ་གཙོ་བོ་དེ་ཅི་ཟེར་ན་ཁ་ཡི་ལམ་འགྲོ་བ་གཞས་དེ། རེད་རེད་རེད། དངོས་གནས་གཞས་ཁེར་རྐྱང་ཡིན་ན་གོ་དོན་དེ་ཁ་ཡི་ལེན་རྒྱུ་དེ་འདྲ་རེད། གཞས་ཚིག་ནང་དེ་འདྲ་ཅིག་ཟེར་རྒྱུ་ཡོད། ལགས་སོ་གི། དེ་ནས་ཅི་ན་ནི། གཞས་དང་བུ་ཡང་བུ་མོ་ང་ཡི་རྒྱན་ཆ་ཡིན། ང་དང་སྡུག་འགྲོ་ཕོ་གསར་ང་ཡི་རྒྱན་ཆ་ཡིན་ཟེར་གྱི་ཡོད། ཨ་ནི་གཞས་དང་བུ་ཡང་ནི་བུ་མོ་ཡི་རྒྱན་ཆ་རེད། བུ་མོ་ཡི་རྒྱན་ཆ་རེད་དགོས་ན་བུ་ཡང་བྲིས་ན་ནི་ཕོ་རེད་བ། རེད་རེད་རེད། ཕོ་གསར་རེད་བ། རེད་རེད་རེད། བུ་མོ་ ཕོ་གསར་ཡིན་ན་བུ་མོ་ཡི་རྒྱན་ཆ་ཟེར་ཆོག་འདུག་བ། དེ་རེད་དེ་རེད། དེ་ནས་ཅི་ཟེར་རེད། ང་དང་སྡུག་འགྲོ། སྡུག་འགྲོ། ཕོ་གསར་ང་ཡི་རྒྱན་ཆ་ཡིན། ང་དེ་གཙོ་བོ་ཟེར་ན་བུ་མོ་ཡི་ལས་འབྲས་ཟེར་རེད། དེ་ནས་ བུ་མོ་གི་གཏོང་བྱེད་ཡག་མོ་གཏོང་བྱེད་ངེད་ཀྱི་རྒྱན་ཆ་འདྲ་པོ་ཡིན། དེ་རེད། དེ་ཟེར་གྱི་རེད། གཞས་ཁོ་རང་གི་ཁོ་རང་ལ་བསྟོད་པ་གནང་བ་ཡིན་ན་ནི་ཨ་ན་འདི་ཡི་ཚིག་ཡོད་ཀྱི་རེད། དེ་རེད་དེ་རེད་དེ་རེད། པི་ཝང་ཁོ་ནས་ཆང་ཆ་དེ་གཞས་དེ་སྐོར་ལ་ཡིན་གྱི་རེད། དེ་རེད་དེ་རེད་དེ་རེད། དེ་ཡིན་ན་ད་དེ་གཞས་དེ་གོ་དུ་དགོས་ན་དེ་ནང་ལ་གཙོ་བོ་དེ་ག་ལ་ད་གཞས་དེ་ནང་ལ་ཚིག་དགོས་ཀྱི་རེད་བ། སྙན་ངག་ཚིག་གཙོ་བོ་གཅིག་ཚིག་གཅིག་རེད། དེ་དབྱངས་དགོས་ཀྱི་རེད་བ། རེད་རེད་རེད། གདངས་དེ། དེ་རེད། དེ་གི་དེ་རོལ་ཆ་པི་ཝང་དེ་དགོས་ཀྱི་རེད་བ། དེ་ཞབས་བྲོ་དགོས་ཀྱི་རེད་བ། རེད་རེད་རེད། དེ་གི་རྣམ་པ་བཞི་ཚང་པ་དེ་ལ་དེ་ད་རིང་བཤད་རྒྱུ་གི་གཞས་ཟེར། དེ་རེད་དེ་རེད། བཤད་རྒྱུ་གི་གཙོ་བོ་ནང་དོན་དེ་ར་ཅིག་ཡིན་ས་རེད་བ། ཡིན་གྱི་མེད་ཀྱི་ང་ཚོ་འདི་པི་ཝང་དེ་ད་ང་ཚོ་ད་ལྟ་བཤད་འདོད་ཀྱི་གི་ཁམས་གཞས་ཟེར་ན་ཡང་འདྲ། ང་ཚོ་གི་འབའ་གཞས་དེ་ཚོ་ནང་ལ་མེད་ཐབས་མེད་མི་གཅིག་དེ་མེད་མེད། ད་དེ་པི་ཝང་དེ་རེད། ད་དེ་མེད་ན་དེ་ལུང་པ་དེ་ནང་ལ་གཞས་ཟེར་ན་དེ་ཡོད་རྒྱུ་མ་རེད། དེ་རེད་དེ་རེད། ཡིན་གཅིག་མིན་གཉིས་པི་ཝང་དེ་སྲོག་ཤིང་ལྟ་བུ་ཅིག་རེད་འདུག་གཞས་དེ་ནང་ལ་དེ་འདྲ་ཞིག་འདུག་གས། ལགས་སོ། ལྷ་སའི་བར་སྐོར་ནང་ལ་ཡོད་ཡ་ལ་མི་སྣ་མང་པོ་ལ་འཛོམས་བྱུང་། ལྷ་སའི་བར་སྐོར་ནང་ལ་ཡོད་ཡ་ལ་མི་སྣ་མང་པོ་ལ་འཛོམས་བྱུང་། ལྷ་སའི་བར་སྐོར་ནང་ལ་མི་སྣ་མང་པོ་འཛོམས། ཚོང་དཔོན་གཅིག་ལ་ལ་རྡོ་སུམ་བརྒྱ། 15 ཟླ་བ་རེད། ལ་རྡོ་བརྒྱ་ལ་ཚོང་དཔོན་སུ་གཅིག་སྨིན་དྲུག་ཁྲ་མོ་རེད། ཨ་ལ་སུ་ཡོད་ཞུ་ལ་སུ་ཡོད་ཟེར། དེ་སྔ་མ་གི་ཇ་ད་ལང་ལང་གི་ནང་ལ་ཚོང་དཔོན་གཅིག་ལ་ལ་རྡོ་བརྒྱ། ལ་རྡོ་བརྒྱ་ལ་ཚོང་དཔོན་གཅིག་དེ་འདྲ་ནི་ལྷ་སའི་བར་སྐོར་ནང་ལ་མི་སྣ་མང་པོ་འཛོམས་ཤག་ད་དེ་དུས་ཚོད་ལ་ཇ་ད་ནང་ལ་གི་ཚོང་དེ་གི་ཆི་རེད་ཟེར་ན་དེ་གི་ཤུགས་ཆེན་པོ་ཡིན་པ་དེ་དེ་སྟོན་ཐུབ་ཡོད་བ། དེ་ང་ཆུང་དུས་ནང་ནས་ཚུད་མྱོང་། ངའི་ཨ་ཁུ་ཆི་ཟེར་ཇ་ད་ནང་ལ་ཡི་ད་ཨ་ཁུ་ད་ལ་སི་པ་མ། རེད་རེད་རེད། སྤྲུལ་མཁན་འདྲ་འདྲ་རེད། ནི་སྤྲུལ་ལ་གདོན་འདྲེ་ཐོན་གི་ཟེར་གི་ནི། ཡ། ཁོ་ཚོ་ཅི་ཟེར་རེད། ད་ལི་ནི་ཡི་ལྷ་ས་འགྲོ། དེ་འདྲ་འགྲོ་གི་རེད་བ། ཨ་ནི་ཟླ་བ་དང་ཟླ་བ་མང་པོ་འགྲོ་ལམ་བར་དུ་ཅི་འདྲ་ཡིན་ནམ་ཟེར་ན་ནི་ཁོ་ཡི་པུ་ཡང་དེ་ཁེ། སྤྲུལ་གདོན་འདྲེ་དེ་སྔོན་ང་པུ་ཡང་སྤྲུལ་ཐེབས་ཚོ་དེ་ལམ་སོ་སོ་འགྲོ་ན་ནི་པུ་ཡང་སྤྲུལ་དེ་ལྷ་ས་པའི་ཏུ་ཏུ་མྱོང་ཟེར། ཨ་ནི་འདི་སུ་སུ་ཡོད་ཟེར། ལྷ་ས་དེ་སྐབས་སུ་ལྷ་ས་བུ་མོ་ཚོ་ཡི་དེ་ནས་བཀྲ་ཤིས་རེད་ཟེར། ཡ། ཁ་མ་ཤོར་ལ་རྟ་མ་མི་འདུག་ཧ་ཤ་རེད། རྟ་མ་མི་འདུག་ཤ་ཤ་ཤོང་ཟེར། ཡ། ལྷ་སའི་ཁ་མ་ཤོར་ལ་རྟ་མ་མི་འདུག་ཤ་ན་ནི། ཆི་ཟེར་རེད། ཁང་པ་ཡི་ཚོང་དཔོན་ད་ལ་ཚང་མ་ལྷ་ས་ཡོང་རྒྱུ་རེད་ཟེར། ཡ། ཚང་མ་ལྷ་ས་ཡོང་རྒྱུ་རེད། ཚོང་དཔོན་ལྷ་ས་ཡོང་ན་བུ་རམ་དང་རྒྱ་ཡི་ཆི་ཟེར་རེད། ཁོ་ཡི་དེ་ལ་ཤི། ལ་ཤི་ཁང་། ལ་ཤི། རྒྱ་ཡི་ལ་ཤི་དང་བུ་རམ་ཁང་རེད་ཟེར། ཡ། དེ་ནས་ལྷ་ས་ཡི་ཆི་ཟེར་ས་མ་ས་མ་ག་རེ་འདྲེན་ག་ཟེར། དེ་ནས་ཨ་ར་ཚོང་དཔོན་ཚང་མ་ཚ་པོ་རྒྱག་ས། སྐར་མ་དགོས་ས་མ་རེད། ཨོ། ལྷ་ས་མ་ལི་བ་ཅི་ཟེར་ག་རེ་འདྲེན་ག་ཟེར། ཀུ་རུ་ཟམ་པ། ཀུ་རུ་ཀུ་རུ་ཟམ་པ། ཀུ་རུ་ཟམ་པ། ཀུ་རུ་ཟམ་པ་ཁ་ཡི་དེ་ནི་སྤུངས་ཀྱི་ཐུག་ལ་སྤུངས་ཤིང་བཏགས་ཐལ་ཟེར། ཨ་ཚང་མ་དེ་ནས་ཡོང་ལྷ་ས་དཔོན་པོ་ཚང་མ་ཚུར་ཡོང་པ། ཨ་ཁུ་ཅི་ཟེར་ཁང་པའི་ཡི་ད་ལ་ཚང་མ་ཚ་ཡོང་ལ་ནི་གཞས་ཆང་། ཨ་ནི་ཅི་ཟེར་ཨ་འདྲེ་ཟེར་ཨོ་འདྲ་ཤེས་པའི་ཡོང་ཟེར་དང་། དང་པོ་ཨོ་འདྲ་འདྲ་ཤེས་པའི་ཡོང་ཟེར། ད་ལྟ་ཚོང་ལམ་ནང་ནས་འགྲོ་དུས་ལ། རེད་རེད། ང་ཚོ་སོང་ན་ནི་ད་ལྟ་ཚོང་ལམ་འདི་ད་ལ་འདི་ནས་ཁ་ཆེ་ཚོང་དུ་ཤོག་ཤོག་ཤོག་དེ་ཡིན་གྱི་མ་རེད་ཟེར། མེད་ན་ཨ་ལ་ཐེ། མེད་ན་པོ་ཡོང་ཁྲོད་འགྲོ་དུས་ཨོ་འདྲ་འདྲ། དེ་འདྲ་ཡིན་གྱི་རེད། ང་ཚོ་སྣང་བ་ཞིག་གི་དེ་འདྲ་འགྲོ་དུས་ཟེར། ང་ཚོ་དཀར་མཛེས་འདྲ་བོ་ནི་སྔོན་མ་ལ་པཎ་ཆེན་བཞི་སྒར་དེ་དཀར་མཛེས་ལ་ཡུན་རིང་པོ་བཞུགས་རེད། དེ་ཁོ་ཚོ་གི་དེ་དཀར་མཛེས་གི་སྟོད་གཞས་འདི་དབུས་གཙང་གི་སྟོད་གཞས་མང་པོ་འཆམ་རེད། དེ་སྟོད་གཞས་མང་པོ་འཆམ་དུས་དེ་སྐབས་ཟེར་ན་ཡིན་དེ་ནི་དཀར་མཛེས་ཞབས་བྲོ་དེ་དེ་འདྲ་བཟོ་འོང་ལ་རེད་ཟེར། ད་བཤད་སྲོལ་གཅིག་ལ་དེ་འདྲ་བཤད་ཐུབ་པ། ད་ཡང་བཤད་སྲོལ་གཅིག་ལ་ད་སྔོན་མ་གི་སྐབས་སུ་ནས་དེ་འདྲ་བཤད་པ་རེད། ང་ཚོ་གི་ད་གྲྭ་ས་ལ་འགྲོ་མཁན་གི་གྲྭ་པ་མང་པོ་འགྲོ། དེ་ནི་གྲྭ་པ་ཚོ་དཔེ་ཆ་དེ་མི་སྦྱོང་། དེ་ནི་སྟོད་གཞས་སྦྱོང་ནས་གྲྭ་ས་ལོ་གསུམ་བསྡད་ཀྱང་དཔེ་ཆ་ལྟ་རྒྱུ་མ་བྱུང་། བསྡད་ས་གསུམ་གི་གཞས་དེ་ཨམ་བུ་ནང་ལ་བཅུག་ཡས་ཟེར་ནས། དེ་ནི་ཡིན་ནི་མེད་ལ་དབུས་གཙང་དང་དེ་ནི་མངའ་རིས་ས་ནས་གཞས་ཚང་མ་འཆམ་གྱི་དེ་མ་ཁུར་ནས་དེ་ནི་དཀར་མཛེས་ཞབས་བྲོ་དེ་དེ་ནི་འོང་ལ་རེད་ཟེར། དེ་རྒན་རྣམ་པ་གཉིས་བཤད་ས་བཏང་བ་དེ་ང་ཚོ་ཡང་ཁམས་ཕྱོགས་ཀྱི་མི་ཚོ་ཡར་འགྲོ་དབུས་གཙང་ལ་འགྲོ་ནས་ཡང་དེའི་ལམ་བར་ལ་དེ་ནི་གཞས་དེ་མ་ས་སྦས་དེ་ར་མང་པོ་བཏགས་ནས་རེད། བཏགས་ཡོད་ས་རེད། བཏགས་ཡོད་ས་རེད་བ། ཡོད་ས་རེད། ཡོད་ས་རེད། དེ་ས་ཆ་ཁ་ཤས་ཀྱི་གྲོང་པ་མེད་ལོ་ཡང་ཇ་ད་གནམ་ལམ་ནས་མིང་དེ་ཐུག་ས་ཐུག་པ་དེ་དེ་འདྲ་ལ་འདུག་ལགས་སོ། ད་ད་སོང་ཡུན་ནན་ཡུན་ནན་གུང་ཧྲང་ནས་ཡར་འོང་། དེ་རྫ་ཡུལ་གྱི་ཚ་བ་ལུང་ལོ། ཚ་བ་ནས་ནི་མཛོ་སྒང་གི་བི་ཐུ་ལ་འོང་། བི་ཐུ་ནས་ཡར་འོང་ནས་བི་ཐུ་ལ་རྒྱ་ལམ་གྲོང་པ་ཟེར་གྱི་འདུག་ལགས་སོ། འདི་རྒྱ་ལམ་གྲོང་པ་དེ་གི་མི་དེ་ཚོ་དེ་ག་ལ། ཇ་ད་གནམ་ལམ་གྱི་ཚོང་དཔོན་དེ་གི་རྒྱུད་པ་ཡིན་རེད་ཟེར་གི། ཡ། ད་རྒྱ་ལམ་རྒྱ་ལམ་ཟེར་མིང་དེ་ཐོགས་ས་དེ་ལ་ཆི་རེད་ཟེར་ན། དེ་ཚོང་པ་ཡར་འགྲོ་ས་དེ་ར་ལ་ཆི་རེད་ཟེར་ན་ཁོ་ཚོ་ཚ་ཕོ་རྒྱག་ས། དེ་ལྟར་དེ་འདུག་དེ་ཆ་ར་དེ་ག་ལ་དེ་ཚོང་དཔོན་ཡར་རྒྱ་རྒྱ་གཏོང་གཏོང་འགྲོ་ས་གི་ལམ་དེ་ལ་ཐོན་དེ་གི་རྒྱུད་པ་ནས་ཆགས་པའི་གི་མི་ཨ་གི་གྲོང་པ་དེ་ལ་ནི་རྒྱ་ལམ་ཟེར་རེད་ཟེར་དེ་འདྲ་ལ་ཟེར་བཞིན་འདུག་རེད། དེ་མཛོ་སྒང་ནས་ཡར་འགྲོ་མཛོ་སྒང་འདི་འདྲ་ཟེར་ས་ལ། གྲོང་འདི་ལྟར་ཚོང་ཟེར་གྲོང་པ་ཅིག་ཁང་པ་དེ་ད་སོང་ཡོད་རེད། རེད་རེད། ཡར་སོང་ཤོག་བྱས་ནས་བཞག་ཡོད་རེད། རེད་རེད། ད་དེ་དེ་ཁ་ལ་སྔ་མ་ཡིན་ན་ཇ་ད་གནམ་ལམ་ཐོག་གི་འགྲོ་ས་དེ་འགྲོ་ས་གི་དེ་དེ་འདྲ་ལ་ས་ཚིགས་གཙོ་བོ་ཅིག་ཡིན། འདི་འདྲ་ཚོང་ས་ཚིགས་གཙོ་ད་རྒྱ་སྐད་ནང་ལ་ཡུལ་ཤུལ་ཀྲང་འདྲ། དེ་འདྲ་ཅིག་རེད་འདུག་ཚ་པོ་རྒྱག་ས་ཚ་པོ་རྒྱག་ས་རེད། ཡིན་ན་ཅི་ཟེར་རེད། གཞས་དང་གླུ་ད་ད་བ་ཡི་ཕན་ཐོགས་ཆེ་བ་དེ་ཚོང་དཔོན་ཚོ་ཡིན་གྱི་རེད་བསམ་འདུག་ད་ལྟ་ཚོ་གི་གནའ་སྔ་མོ་མི་ཚང་མ་རེད། སྣང་བ་ཞིག་པོ་རེད་བ། རེད་རེད་རེད། ཞིག་པོ་རེད། ཨ་ནི་ཅི་རེད་ཟེར་ན། ཚོང་ལྟ་འགྲོ་གམ་ལ་ཤི་སྡུག་མི་མི་མཐོང་རུ་བ། ཤི་སྡུག་མི་མི་མཐོང་ཁ་ཤས་ཅི་ཟེར་རེད། སྡུག་བསྔལ་ཐོག་ནས་ཕ་ཡུལ་དྲན་ཕ་མ་དྲན་གྱི་རེད། ཕ་མ་དྲན་དྲན་དུ་ནི་ལོ་གོ་ས་མིང་དེ་ལ་ཅི་བྱེད་དགོས་ཟེར། ཨ་ནི་ས་མར་ཡོད་ན་ཁ་ཡི་དྲན། ཨ་ནི་ཁོ་ས་སོ་སོ་འགྲོ་ཐམས་ཅད་ས་སོ་སོའི་ཁྱད་ཆོས་མ་འདྲ་བའི་གི་གླུ་དང་གཞས་ཡོད་རུ་བ། གཞས་དེ་ལ་སྦྱོང་བརྡར་བྱེད། ཨ་ནི་ཚད་ཡོང་རང་ཡུལ་ཤུལ་ནང་ལ་ས་གཙང་བྱེད། ཨ་ནི་ཅི་ལྟར་གཞས་དེ་དར་འཕེལ་གཏོང་རྒྱུ་ཁོང་ཚོ་ཡི་ཕན་ཐོགས་ཆེན་པོ་ཅིག་ཡིན་རྒྱུ་བསམ་འདུག་ཚོང་དཔོན་ཚོ་ཡི། ཨ་ནི་མེད་ཞིག་དེ་ནི་རིག་པ་འདྲ་འདྲ་ཡོད་རེད་བ། དེ་རེད། དེ་རེད། འཇོན་དང་འབྲུ་དང་ངས། གཞས་དང་གླུ་ལེན་ངས་ད་ལྟ་གཞས་པ་ཡིན་ན་འདྲ་གླུ་པ་ཡིན་ན་འདྲ་ཚང་མ་དེ་ཤེས་ཚར་ལྟར། འཐེན་མཁས་པ་གླུ་ལེན་མཁས་པ་སྙན་མོ་ཡིན་ན་ནི་ཁོ་ཉམས་མྱོང་ཆེ་ཞིག་ན་དེ་ལ་མཁས་པ་ཡོད་རེད། དེ་རེད་རེད། ཉམས་མྱོང་དགོས་ཀྱི་རེད། འཚོ་བ་གི་ཉམས་མྱོང་ཡོད་ན་ནི་གཞས་དང་གླུ་ལ་མཁས་པ་ཡོད་ཀྱི་རེད། དཔེར་ན་ང་ཚོའི་མང་ཁང་གི་ད་ལྟ་དགེ་ཚར་རྒན་ཤེས་རབ་ཡོད་རེད་བ། སྐད་གྲགས་ཆེན་པོ་རེད། ཁོ་ལ་ཉམས་མྱོང་དང་ཁོའི་འཚོ་བ་ཤེས་རྟོགས་དང་ཅི་འདྲ་ཅིག་མཐོང་མྱོང་ཡོད། ཨོ་རེད། དེ་ད་སོ་བཤད་དང་དངོས་གནས་དྲང་བདེན་གྱི་ཇ་ད་གནམ་ལམ་གྱི་ལམ་རྒྱུད་ཚོང་པ་དང་ལག་རྡོ་དེ་ཟེར་གྱི་ཡིན་ན་ལ། ཡིན་ན་ལ་ནས་ཁུག་ཡིན་ན་དཔེ་མི་སྲིད་ཀྱི་དོན་ཡང་གུས་ཆེན་རིག་པ་ཟེར་བ་རིག་པ་དེ་ག་ལ་སྔ་མ་རིག་པ་ཆང་མ་དེ་ཇ་ད་གནམ་ལམ་དེ་གི་ཚོང་པ་དེ་གི་མཉམ་དུ་ལ་འཕྲད་ལ་འགྲོ་ཤེས་ཡོད་ཟེར། ད་འཕྲད་ལ་འགྲོ་ཤེས་རེད། ད་ཁོ་ཚོ་གི་ས་ཆ་ག་ན་ལ་ཚ་ཕོ་རྒྱག་རང་དེ་རིག་པ་འཆང་བཅུག་རིག་པ་འཆང་བ་རེད། གྲོང་པ་དང་མི་ཚོ་འཛོམས་འོ་ར། ད་དེ་རིང་སོང་ནས་སྐད་ཆ་ལ་བཤད་ར་རིག་གནས་ཀྱི་གདན་དེ། ཚོང་ལས་ཀྱི་གར་འཁྲབ་ཟེར་བ་དང་། དེ་རེད་དེ་རེད། དེ་འདྲ་པོ་ཅིག་ཆགས། དེ་འདྲ་པོ་ཅིག་རེད། དེ་ཁོ་ལ་གོས་ཆེན་རིག་པ་ཟེར་དེ་སྔ་མ་ལ་ཁོ་ཚོང་པ་དེ་ནས་གོས་ཆེན་རིག་པ་དང་ཁྲིད་འདུག་འདི་དེ་ཡང་གཞས་དང་རིག་པ་གཉིས་འདྲེས་ཚར་གི་དེ་རང་ལ་ཡོད་ཀྱི་རེད། ཡོད་ཀྱི་རེད། ད་གོས་ཆེན་རིག་པ་ཟེར་མིང་དེ་བཏགས་གི་དེ་འདྲ་ཅིག་རེད། དེ་ཁོ་དེ་ཁོ་ལ་ཚོང་དཔོན་དུ་འགྱུར་འགྲོ་འགྲོ་ད་དེ་ནི་ཁོ་ལ་འབབ་ཡོང་ལ་བལྟས་ཚེ་ཡོང་། ཡ། འབབ་ཡོང་རེད་ཟེར། སྔ་མ་རིག་པ་བྱང་ཚོ་དེ་གའི་གོས་དེ་དེ་ག་ལ་བལྟས་ཀྱི་གོས་དེ་ག་བལྟས་ཀྱི་སྐྱ་ཟོག་པོ་སྐྱ་ཞན་པ་ཟིག་ཡིན་གྱི་རོ། རེད། དེ་ཚོང་པ་དེ་ལ་ཁོ་ཚོ་གི་འཇོག་ལ་སོ་རིག་པ་འཆང་དེ་ཚོ་རེད། གོས་ལ་ཚོ་གོས་ཆེན་གྱི་ཚོ་གོན་འདི་པོ་རེད། དེ་མིང་དེ་ཁོ་ཚོ་ཡིག་འཆང་མ་དེ་རིག་པ་འཆང་མ་དེ་ཚོ་ལ་གོས་ཆེན་རིག་པ་ཟེར་དེ་འདྲ་ད་ཟེར་ས་ལ་ཟེར་སྲིད་ལ་འདུག་ཁམས་གཞས་ནི་སི་ཁྲོན་གྱི་འབའ་ཐང་དང་སྡེ་རོང་། ཡུན་ནན་གྱི་བདེ་ཆེན། བོད་ལྗོངས་ཀྱི་སྨར་ཁམས་སོགས་འབྲི་ཆུ་དང་རྫ་ཆུའི་འབབ་རྒྱུད་ཀྱི་རོང་ཁུལ་དུ་དར་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན། ལོ་རྒྱུས་ཡུན་རིང་ལྡན་ལ་བོད་ཁུལ་མང་ཚོགས་ཀྱིས་དགའ་པོ་བྱེད་པའི་སྒྱུ་རྩལ་འདི་རྒྱུན་འཛིན་དང་དར་སྤེལ་བྱེད་པར་རྒན་དར་གཞོན་གསུམ་གྱི་གཞས་ཀྱི་སྒྱུ་རྩལ་པ་མང་པོས་དཀའ་སྤྱད་ཀྱི་རྔུལ་ཆུ་བཞུར་ཡོད། འོ་ན། གཞས་འདི་གང་འདྲ་ཞིག་ཡིན་པ་དང་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་དག་ཡོད་པ། གཞས་ཀྱི་རྒྱུན་འཛིན་པ་དག་ལ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཀྱི་གཞས་ཚིག་དང་རོལ་དབྱངས་རྩོམ་པ་པོ་བློ་བཟང་ཉི་མ་དང་རོལ་དབྱངས་པ་ཨ་ཁུ་དུང་བརྩེ་གཉིས་དང་མཉམ་དུ་གཞས་ཀྱི་རྒྱུན་འཛིན་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། གཞས་དང་པོ་དང་པོ་འོང་དུས། རོལ་ཆས་དེ་འོང་གཞས་དང་པོ་དང་པོ་འོང་དུས་དེ་ནི་ཀྲུང་གོ་ལ་ཚེ་གཞས་རྒྱུ། གཞས་རྒྱུ་དེ་ཚོ་ཅི་ལ་ང་ཚོ་ཕ་ཡུལ་ལ་ཡིན་ན་ནི་མི་མོ་ཡོད་ར་རེད། ཅི་ཟེར་ན་ནི་བ་ཁི་རི་ལ་རྡོ་རྗེ་བྲག་ཅིག་ཞིག་ཡོད། རྡོ་རྗེ་བྲག་ལ་ལྷ་ཤིང་ཤུག་པ་ཟེར། ལྷ་ཤིང་ཤུག་པ་ལྷ་བསང་དཀར་པོ་གཏོང་ཡོད་ཟེར། དེ་ནི་དང་པོ་བྲོ་རེད། བ་ཁི་རི་ལ་རྡོ་རྗེ་བྲག་ཅིག་ཞིག་ཡོད་ལ། རྡོ་རྗེ་བྲག་ལ་ལྷ་ཤིང་ཤུག་པ་ཚོ་ཡོད་ལ། ཆང་རེ་ལ་བྲོས་ཆང་རེ་ཆང་རེ། དེ་ནས་ཁྱེད་ཀྱི་པུ་ཡང་གི་དེ་པུ་ཡང་གི་དེ་དེ་རེད་དེ་རེད། དེ་ནས་ཚུར་ནས་གྲོ་མ་ཞིག་མོ་གཞས་ཟེར་གྱི་དེ་ངོ་མ་ཁོ་ཆི་ཟེར་དགོས་ཤེས། ལེགས་ཆ་མཚོན་བྱེད་ཚུལ་འདི་ཟེར་གྱི་གི་བང་མཛོད་འདྲ་པོ་ཆི་ཟེར་དེ་འདྲ་རེད་འདུག་ཨ། ཁོ་གི་ལེགས་ཆ་ཀུན་འདུས། ལེགས་ཆ་ཀུན་འདུས་འདྲ་པོ་ཅིག་ཆི་ཟེར་གྱི་ནི་ཁོ་གི་ནང་མ་དང་ལྷ་མོ་དང་བྲོ་དང་རོལ་པ་དང་ཨ་རེད། དེ་ནས་མི་རིགས་གཞན་པ་གི་དེ་ནས་ལེགས་ཆ་ཅིག་དང་དེ་དེ་རིང་སང་ཉིན་ངས། ཁ་སང་སྔོན་མ་ལ་ད་མི་གཅིག་དང་སྐད་ཆ་ཤོད། ཁོ་གི་ཟེར་ན་ད་ལྟ་ང་ཚོ་བོད་ཀྱི་སྐོར་བྲོ་ཡིན་ན་འདྲ། ཨ་ཅེ་ལྷ་མོ་ཡིན་ན་འདྲ། ནང་མ་སྟོད་གཞས་ཡིན་ན་འདྲ། དེ་ནས་གཞས་ཚང་མ་གི་ནང་ནས་ད་ལྟ་ང་ཚོ་དམངས་ཁྲོད་ཀྱི་རིག་གནས་འདི་རྒྱུན་འཛིན་ཡག་པོ་ཆ་ཚང་ཡག་པོ་བྱེད་ཐུབ་ཀྱི་དེ་གཞས་དེ་ཡིན་ས་རེད། དེ་འདྲའི་ལབ་སོང་ཁོ་གི། རྒྱུ་མཚན་ག་རེ་རེད་ཟེར་ན་ད་ལྟ་གཞས་ཀྱི་དེ་མང་ཚོགས་ཀྱི་ཧ་ཅང་མང་པོ་དགའ་པོ་བྱེད་ཀྱི་འདུག་དེ་ནས་ད་ལྟ་ང་ཚོའི་གཞས་ཀྱི་སྒྱུ་རྩལ་པ་མང་པོ་འདུག་ད་ལྟ་ང་ཚོའི་གི་སྤོང་གཏོང་ཤེས་མཁན་འཐེན་ཤེས་མཁན་མང་པོ་འདུག་ཟེར། ད་ངས་ན་ངོ་མ་བདེན་འདི་དེ་འདྲ་བསམ་བྱུང་། དཔེར་ན་ང་རང་འདྲ་པོ་ཞིག་ཡིན་ན། སྔོན་ཆད་རེད། དེ་ནས་འབའ་གཞས་ཀྱི་སྐོར་དེ་ཚོར་བཅར་འདྲི་བཟོ་འགྲོ་དུས་སྐབས་སུ་འབའ་ཐང་ལ་སླེབས་སོང་། འབའ་ཐང་ལ་སླེབས་འོང་དུས་ལ་ངོ་མ་དེ་ན་ལ་ང་ཚོའི་གི་སློབ་གྲྭ་དེ་ཚོ་ནང་ལ་ཕར་མང་པོ་གི་དེ་ནས་ཁྱབ་སྤེལ་འགྲོ་ཞིག་གི། དེ་ག་ནང་བཞིན་དུ་ང་ཚོའི་གི་ངས་རྒན་བཀྲ་ཤིས་ཟེར་བ་ལ་བཅར་འདྲི་བྱས་པ་ཡིན། ཁོ་མི་གཅིག་གིས་འདི་འདྲ་སྤོང་བོ་5000་ལས་ཡོད་ཟེར། ད་རུང་སྤོང་བོ་ལས་མཁན་མང་པོ་དེ་ཁོ་མི་གཅིག་གིས་5000་དེ་ཚོ་གི་བཤད་ན་དེ། ད་ས་གནས་ཀྱི་སྤོང་འཐེན་མཁན་མང་པོ་ཡོད་རྟོགས་རེད་བ། རེད་རེད། དེ་ག་ནང་བཞིན་དུ་དཔེར་ན་ཡུན་ནན་བདེ་ཆེན་ཁུལ་གཟུགས་མེད་རིག་གནས་ཤུལ་བཞག་གི་གཞུང་ལས་ཁུངས་སུ་བཀྲ་ཤིས་ཟེར་གྱི་ཅིག་འདུག་ཁོ་ལ་ཁ་པར་གཏོང་ཟེར། ཁོ་གི་ད་ལྟ་ལ་ཁོ་ཚོ་གདམ་ཚིག་ཅིག་བྱས་པ་ཡིན། བདེ་ཆེན་རྫོང་གཅིག་ལ་སྤོང་གཏོང་ཤེས་མཁན་དེ་1000་འདུག་ཟེར། ད་ལྟ་1000་ཁ་ལག་འདུག་ཟེར། དེ་འདི་ལ་ཨོ་ད་ང་ཚོ་འདི་གི་སྲོལ་རྒྱུན་གྱི་རིག་གནས་འདི་ཚོ་དེ་མི་ཚང་མ་གི་ཁ་ལ་ཡོད་པ། ལག་ལ་ཡོད་པ། ང་ཚོ་གི་ལུས་པོ་ཐོག་ལ་ཡོད་པ། རྐང་པ་ཐོག་ལ་ཡོད་པ། དེ་ཡིན་དུས་ནས་ང་དེ་དགའ་པོ་དེ་འདྲ་ཆགས་ཀྱི་འདུག་བ། ད་ལྟ་ང་ཚོ་གཞས་དེ་རྒན་རྣམ་པ་གཉིས་ལ་ད་དཔེར་ན་ང་ཚོ་གི་གཞས་ཀྱི་ད་ལྟ་བར་ལ་མི་སྲིད་ལོ་30་ཁ་ལ་ད་རྒན་རྣམ་པ་གཉིས་ངོ་འདུག་ད་ལ་ག་ཚོད་ཡོད་མེད། ད་ལོ་30་ཁ་ལ་གྱི་བར་གྱི་ལས་ཀ་སྒྲུབ་ཚར་གྱི་རེད་རེད། ད་གཞས་དེ་ནང་ལ་རྒན་གྱིས་གོང་ལ་གསུངས་པ་ནི་ད་གཞས་དེ་ཡང་རིགས་གཅིག་གཞན་མ་ལ་མ་འདྲ་བའི་གཞས་དེ་ལ་ཁོ་ཁྱད་ཆོས་གཙོ་བོ་འདྲ་དེ་མང་ཚོགས་རང་བཞིན་རེད། དེ་ང་ཚོའི་བོད་ཀྱི་རིག་གནས་མང་ཆེ་བ་དེ་ཁོ་ལ་ཅི་རེད་ཟེར་ན། འཇིག་རྟེན་དཔལ་འབྱོར་གྱི་རིག་གནས་རེད་ཅེས་ཤུགས་ཆེ་དང་། དེ་རེད་དེ་རེད། འཇིག་རྟེན་ནང་ལ་ཞུགས་རྒྱུ་དེ་ཤུགས་ཆུང་བའི་རིག་གནས། ད་རིག་གནས་ད་སོང་སྟབས་དེ་རིག་གནས་འདུག་ད་གཞས་དེ་ཡིན་ན་མང་ཚོགས་རང་བཞིན་གྱི་ཁྱད་ཆོས་དེ་ལྡན་ཐུབ་ཡོད་ཟེར། དེ་རེད་དེ་རེད། ད་གཞས་དེ་སྔ་མ་ང་གི་ད་གཞས་ནི་སྨར་ཁམས་ཀྱི་ལྟ་ན་གཞས་ཚིག་ཏུ་བཅད་ས་ལྟ་བུ་དེ་གཞས་དེ་ཁོ་གི་ཕྱིར་ཟེར་ནང་དོན་གྱི་ཐོག་ནས་ལྟ་བུ་དེ་ཚོ་ལ་གཞས་ལ་རྒྱན་ཆ་ལ་བསྟོད་པའི་གཞས་མང་པོ་འདུག་རེད། རང་བྱུང་ཁམས་ལ་བསྟོད་པའི་གཞས། རེད། དེ་སྤྱི་ཚོགས་འཚོ་བ་དང་ཐོན་སྐྱེད་རྣམ་པ་མཚོན་པའི་གཞས། དེ་ཆོས་ལུགས་རིག་གནས་མཚོན་པའི་གཞས། དེ་ཡབ་ཡུམ་གྱི་བཀའ་དྲིན་བསམ་པའི་གཞས། དེ་ཆོས་ལུགས་ཀྱི་བརྩེ་དུང་མཚོན་པའི་གཞས། ཨ་ནི་གཞས་ཤག་ཟེར་དེ་ལ་དེ་ནང་ལ་ཁོ་ཆོས་ལུགས་ཀྱི་རིག་གནས་མཚོན་པའི་གཞས་འདི་ལ་ཁོ་ནང་དོན་ཁ་ཅིག་ལ་བཞག་ན་ཁོ་ལ་མང་པོ་ཆེན་པོ་འདུག་མང་ཆེ་དེ་ག་ལ་སྤྱི་ཚོགས་འཚོ་བ་དང་དེ་བརྩེ་དུང་དང་བཅས་དེ་ནང་དོན་ཐོན་པ་དེ་ལྟ་བུ་དེ་ག་ལ་རིག་གནས་དེ་གཞན་མ་གི་རིག་གནས་སྒྱུ་རྩལ་དང་མི་འདྲ་བ་ཁོ་རང་གཞས་ཀྱི་ཁྱད་ཆོས་མང་ཚོགས་རང་བཞིན་གྱི་ཁྱད་ཆོས་དེ་ལ་ཅི་ལ་དེ་རེད། འདུག་གོ་གོ་བདེ་མོ་དེ་སྔོན་ཆད་ལས་ད་འབའ་བ་གི་ད་ལྷ་ཡས་སུ་ཁོ་སྐུ་གཤེགས་སོང་། འབའ་བ་རྒན་ཟླ་བ་ཟེར་གྱི་ཡ་རྒན་ཟླ་བ་རེད། ཟླ་བ་ད་ཁོ་ལོ་དགུང་ལོ་35་སྐོར་ནས་འདས་སོང་། ཁོ་ངོ་མ་རྒྱུན་འཛིན་པ་ངས་གཏོང་གི་ན་བཤད་གི་ན་སྤྲོ་གི་ན་འཆམ་གི་ན་ཡག་པོ་ཅིག་འདུག་ངས་བྱམས་པའི་ཁ་བརྡ་ལེ་ཚན་ལ་སླེབས་མྱོང་། ཁོ་གི་ཟེར་ན་ནི་ཁོ་གི་དེ་འདྲ་གི་ཤུགས་རྐྱེན་ཆེ་ཤོས་ཐེབས་མྱོང་གི་རྒན་འབའ་བ་སྐལ་བཟང་ཚེ་རིང་ཟེར་གྱི་ཡོད་རེད་ཟེར། རེད་རེད། ཁོང་གི་དེ་འདྲ་ཚིག་དེ་ཚོ་ཡག་མོ་ཡོད་རེད་ཟེར། ཅི་ཟེར་གི་རེད་ཅེ་ཞོ་སྔ་ལོ་གཅིག་དགོང་ཕྱི་ཉལ་གཅིག་ཨ་ཕོ་རང་གི་མཇལ་ན་དགའ་ལྡན་ཁྲི་ལ་བདག་པོ་མེད། དེ་ཚོ་ཚིག་དེ་ཚོ་ནི་གོ་བདེ་མོ། ང་ཚོ་མང་ཚོགས་རང་བཞིན་ཡིན་ཟེར་རྒྱུ་མཚན་རེད་གི་མང་ཚོགས་ཚིག་གི་ཕལ་ཆེར་ཡག་མོ་ཞིག་གོ་ཐུབ་ལེ་ཡིན་གྱི་རེད། དེ་ནས་རྒན་ཡེ་ཤེས་རྒྱ་མཚོ་གི་འདི་ར་ཤེས་དུ་ཤེས་ཀྱི་ཁི་ཆི་ཤེས་ཁོམ་པ་ཤེས་དུ་ཤེས་ཉི་ཤེས་ཉི་ཤེས་ཤེས་དུ་ང་ཤེས་ཟེར་དེ་ཚོ་ཚིག་ངོ་མ་ཨོང་། ཧ་ཅང་ཅི་ཟེར་གི་ཞེས་གཞས་དེ་མང་ཚོགས་ཀྱི་རང་བཞིན་ཡག་པའི་རྒྱུ་མཚན་གྱིས་ང་ཚོ་གི་རྒྱུན་འཛིན་ཡག་པོ་ཐུབ་ལེ་ཡིན་གྱི་རེད། དེ་ད་ངས་འདི་ནས་མཚམས་འདི་ནས་ངས་དེ་དྲི་བསམ་གྱི་བྱས་ན་ད་རྒན་རྣམ་པ་གཉིས་ཀྱིས་ད་ལྟ་བར་ལ་ངེད་ཀྱི་བརྩམས་ཆོས་ཡག་པོ་མང་པོ་ཅིག་སྤེལ་ཡོད་པ་རེད། ད་དཔེར་ན་རྒན་བློ་བཟང་ཉི་མ་གི་འདང་སུ་ང་ཡི་རྨི་ལམ་འདྲ་བོ་ཡིན། རེད། རྒན་ལ་བ་གི་ཨ་མའི་ནས་ཆུང་འདྲ་བོ་ཡིན་ན་འདྲ། ད་རྟ་མཆོག་གི་ཕ་ས་འདྲ་བོ་ཅིག་ཡིན་ན་འདྲ། ཕ་མ་རིགས་བཟང་བུ་སྲིང་ལ་སོགས་པ་ཡིན་ན་འདྲ། ད་ཚང་མ་དེ་ངེད་ཀྱི་ས་ཆ་རྡོ་ཆ་འདྲ་བོ་ཅིག་རེད་བ་རྒན། རེད་རེད། དེ་དེ་ད་རྒན་རྣམ་པ་གཉིས་ལའང་ངེད་ཀྱི་ཤུགས་རྐྱེན་འདྲ་ཡོད་ཀྱི་རེད། རྒྱུ་མཚན་ཅིག་ཡོད་ཀྱི། ང་ལ་དཔེར་ན་ཏོག་ཙམ་རིག་རྩལ་ལ་དགའ་རྒྱུ་དེ་ཨ་ཕ་གི་ཤུགས་རྐྱེན་ཡོད། རྒན་རྣམ་པ་གཉིས་ལའང་འདི་འདྲའི་གི་རིག་རྩལ་ལ་དགའ་རྒྱུ་དེ་ཆུང་ཆུང་སྐབས་ནས་མི་གཞན་པ་གི་ཤུགས་རྐྱེན་འདྲ་ཐེབས་ཡོད་ཀྱི་རེད། དེ་འདྲའི་རྒན་རྣམ་པ་གཉིས་ལ་ཤུགས་རྐྱེན་ཐེབས་ཆེ་ཆེ་གི་མི་འདྲ་བ་ཅིག་རྒན་ལ་ཤུགས་རྐྱེན་ཐེབས་ཆེ་ཆེ་གི་མི་འདྲ་ཅིག་བརྩི་གི་སུ་ཡིན་གྱི། ང་ཅི་ཟེར་ན་མ་རྩ་བཤད་ན་དེ་ནི་ཆུང་དུས་ནས་དེ་ནི་རོལ་མོ་ཡི་དེ་ནི་དེ་ནང་ནས་ཆུང་དུས་ནས་ཉོས་བ་ཅི་ཟེར་ག་ཁོའི་མི་ཚང་མ་དེ་འདྲ་ལ་དགའ་པོ་ཡོད་རེད་བ། དེ་ནང་ནས་དེ་ནི་དེ་རོལ་མོའི་ཐོག་ལ་དེ་ནས་ཤེས་ཟིན་ནང་ཤེས་ཡོད་ཟིན་ལ་རྒྱུ་རྐྱེན་གཙོ་བོ་དེ་དེ་དེ་ན་ཅི་ཡིན་གྱི་རེད་ན། དེ་རོལ་དབྱངས་ལས་ཁ་དེ་ལས་དུས་ཅི་ཟེར། རྒན་ཡེ་ཤེས་རྒྱ་མཚོ་འདྲ་འདྲ་འབའ་ཡི་རྒན་རོལ་མོ་ཐོག་ཏུ་རྒན་ཡེ་ཤེས་རྒྱ་མཚོ་འདྲ་འདྲ། རྒན་སྐལ་བཟང་ནང་མོ་འདྲ་འདྲ། དེ་ནས་མ་གཞི་ཆུང་དུས་ནས་མང་ཁང་ཆེ་རོགས་ཨ་རེ་རྒན་ཆེ་རོགས་རེད། རྒན་ཁྲི་རེ་ཚོ་ཁོང་ཚོ་འདི་འདྲ་འཚོལ་མྱོང་། ཨ་ནི་ང་ཕལ་ཆེར་ཡིན་ན་ནི་ང་ཡར་གྱི་ལོང་དུ་གཞས་ཀྱི་སྟེང་ར་ལ་ངས་དེ་འདྲ་ཟེར་ཡིན། ཡ། ད་ལྟ་ཉི་མ་ཁ་རུ་ཐུག་མ་ཁ་རུ་ངའི་སྐད་ལ་མ་ལྟ་རུ་ངའི་གི་ངག་ལ་ལྟ་རུ་ཟེར་ནས། ཡ། ཨོ་དེ་ཟེར་དེ་ནས། ཨ་རེ། རྒན་ཡེ་ཤེས་རྒྱ་མཚོ་རྒན་ཐུག་མྱོང་གི་མ་རེད། ཐུག་མྱོང་། ཐུག་མྱོང་ཡ་རྒན། ཐུག་མྱོང་། ཁོ་ཚོ་རྒན་རབས་པ་ཚོ་གི་སྒྱུ་རྩལ་ལ་ངེད་ཀྱི་ལྟ་སྟངས་འཛིན་སྟངས་ན་ཅི་འདྲ་ཞིག་ཡིན་ན། ལན་མ་གཉིས་ཀྱི་ཐུག་མྱོང་། ལན་མ་གཉིས་ཐུག་མྱོང་ལ་སེམས་ནང་དུ་ངོ་མ་གཏིང་ནས་ཁོ་ལ་ཅི་ཟེར་ད་ནི་བརྩི་བཀུར་དང་ཁོ་ལ་བདེན་བཟང་ཡོད། ཅི་ཟེར་ད་ང་ལ་དེ་འདྲ་བརྩིས་མྱོང་དང་ཟེར། ཁྱེད་སྡུག་རུས་རྒྱག་དགོས་ནི་དེ་འདྲ་བྱེད་རེད། དེ་འདྲ་བྱེད་དེ་འབུམ་ཕྲག་ཏུ་འགྲོ་ན་ནི་དཔེར་ན་དེ་དབྱངས་རྟགས་ཐོག་ཏུ་ཕོག་ན་ཁྱེད་ཨེ་འདྲ་བྱེད་རེད་ཟེར། ཚིག་ཕོག་ན་ཁྱེད་ཨེ་འདྲ་བྱེད་རེད་ཟེར། གོ་རིམ་བསྒྲིགས་ན་ཨེ་འདྲ་བསྒྲིགས་རེད་ཟེར་ཏེ་ཟེར་ནས། ཨ་ནི་རྒན་ཡེ་ཤེས་རྒྱ་མཚོ་འདྲ་འདྲ་ཡིན་ན་ནི་ཁོང་རང་རང་ཡིན་ཅི་ཟེར་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་རོལ་མོའི་ཐད་དུ་དེ་ནི་སློབ་གྲྭ་སློབ་སྦྱོང་བྱས་ཏེ་ཚུར་ཡོང་། འབའ་ཡི་ཝང་ཧོང་ཀོན་ཡོད་རེད་བ། དེ་ནས་རིག་གནས་དེ་ནས་ཅི་ཟེར་རེད། རིག་གནས་ཁང་ནང་ རིག་གནས་ཁང་ནས་བྱ་བ་བྱས། དེ་ནས་འབའ་གཞས་ཐོག་དེ་ནས་གཞས་གསར་རྩོམ་མང་པོ་བྱས་ཡོད་རེད། གསར་རྩོམ་མང་པོ་བྱས་ཡོད་རེད། ཕལ་ཆེར་ཁོའི་ཉམས་མྱོང་དང་ཤེས་རྟོགས་ཐོག་ཏུ་ལ་གཞས་ལ་ཡོད་རེད། ང་ཚོ་ད་ལྟ་ཁ་མོ་ཁ་ལ་ཤེས་ཤོག་མེ་ཏོག་མིག་ལ་མཛེས་ཤོག་ཟེར་གྱི། ཚང་ ཁ་མོ་ཁ་ལ་ཤེས་ཤོག་མེ་ཏོག་མིག་ལ་མཛེས་ཤོག་ཁ་མདོག་ཁྲ་མོའི་འོག་ལ། དེ་ཅི་ཟེར། མེ་ཏོག་ཆར་པ་བབས་བྱུང་ཟེར། མེ་ཏོག་ཆར་པ་བབས་བྱུང་ཟེར། དེ་རྒན་ཡེ་ཤེས་རྒྱ་མཚོ་གི་གཞས་ཡིན་ས་རེད། སོ་ཡ་ལ་ཁམ་བུ་ཁ་ལ་ནི་ཤེས་ཤོག་དགའ་ཡི་ལོ་ཆུང་ཆུང་ལ་ནི་རུ་སུ་ཡོད་དོ། ཡོད་དོ་ཡོད་དོ་ཡོད། ད་དངོས་གནས་ན་གཞས་ཚིག་དེ་མིན་གྱི་རེད། ཁོང་རྒན་རང་རང་ཁོང་རང་དང་གཞས་དེའི་མིང་ལ་ཅི་ཟེར་རེད། ནང་ལ་ནི་ཆང་སའི་རུ། ནང་ལ་ནི་ཆང་སའི་རུ། ཆུང་ལ་ནི་ཚེ་རིང་རུ་ཟེར། ནང་ལ་ཆང་སའི་རུ། ཆུང་ལ་ཚེ་རིང་རུ། ཆུང་ལ་ཚེ་རིང་རུ། གཞས་དེའི་མིང་ལ། ཨ་ནི་ཅི་རེད་ཟེར་ན་ནི། ཁོ་1980 ཡི་ཀ་ཁུ་ཟེར་གྱི་རེད། ཁོའི་བུ། དེ་ཅི་ཟེར་རེད། རྟའུ་མི་རིགས་སློབ་གྲྭ་ཆེན་མོ་ཡོད་ར། དེ་དུས་དེ་ནས་སློབ་མ་རེད་ཟེར། ཁོ་རང་ཁ་དེ་ཟེར་གྱི་ལ་པེ་ཅིན་ལ་གེ་སར་གྱི་བྲོ་སློབ་ས་འགྲོ་རེད་ཟེར། བྲོ་སློབ་ས་འགྲོ་བོ་ནི་ཅི་ཉིན་གཅིག་ཆུ་ཁ་ཆང་ཆང་ཞིག་འགྲོ་དུས་ཆུ་ནང་ལྷུང་དུ་ཤི་ཚར་ཟེར། ཤི་ཚར་ཟེར་ནས་ནང་ཁྱིམ་ནང་མི་ཚང་མ་ཁོ་ལ་སོང་སྟེ་ཁོ་ལ་མ་བཤད། མ་བཤད་དེ་དེ་འདྲ་བྱས་ཏེ་ནི་རྒན་ཚ་ལས་འོང་དུས་བུ་ཡོད་ཡོད་མ་རེད་ཟེར། ཨ་ནི་འོ་འདྲ་རེད་ཟེར་ཡ་ནི་ཁོ་སེམས་སྡུག་རོ། ཕ་ཡིན་དུས་སེམས་སུ་མ་སྡུག་དེ་ནི་རོལ་དབྱངས་པ་ཡིན་དུས་དེ་ནི་ཁོས་དེ་བུ་ལ་གཞས་ཚིག་གཞས་དེ་གྲངས་གྲངས་རེད་ཟེར་ཡ་ནི། ནང་ལ་ནི་ཆང་སའི་ཟེར་དུ་ཁོང་བུ་རོ་ཟེར་དེ་རེད། ཆུང་ལ་ནི་ཚེ་རིང་ཟེར་དུ་ཁོའི་རུ་བ་ན་ལ་ ནང་ལ་ཆང་སའི་ཆུང་ལ་ནང་ལ་ཆུང་ཨ་ཁུ་ན་ཆུང་ན་ཆུང་རུ། རེད་རེད་རེད། ན་ཆུང་རུ་ཟེར། ན་ཆུང་རུ། ཟེར་བ་མ་ང་ཚོ་ ལོ་ཆུང་ཆུང་རེད་ཟེར། ལོ་ཆུང་ཆུང་ཟེར། ནང་ལ་ནི་ཆང་སའི། ཆུང་ལ་ནི་ཚེ་རིང་རུ། ཆུང་ཆུང་རེད་གི་ཚེ་རིང་རེད། ན་སོ་ཆུང་ཆུང་དུ་ཚེ་རིང་རུ་དགོས་ཟེར་ཡིན་གྱི་རེད། དེ་ནས་ད་ནི་ཁོའི་བུ་དེ་ཚེ་རིང་མ་དེ་ཚང་མ་ལ་རུ་བ་ན་ཞིག་ད་ནི་གཞས་དེ་ཙང་ཡ་ང་དེ་དགོས་ཤིག་ འོ་ནི་ཅི་ཟེར་རེད། གཞས་དེ་བརྩམས་ཏེ། ཁམས་ཁ་ལ་ཞིག་མེ་ཏོག་མི་ལ་ཡེ་ཤེས་རྒྱ་མཚོ་འདི་ན་སྐད་གྲགས་ཆེན་པོ་ཡོད་ས་འདུག་སྐད་གྲགས་ཡོད། སྐད་གྲགས་ཆེན་པོ་འདུག་དེ་རྒན་ལགས་མཇལ་མྱོང་གི་མ་རེད། མཇལ་མ་མྱོང་། ཡ། ཁོ་འབའ་ནི་ཡོད་རེད་བ། ལགས་སོ་རྒན། ང་མིན་ན་བཟོ་ལྟ་ཤེས་མ་རེད། ཡ། ད་ང་རང་ལ་བཤད་ན་ནི་དེ་རྒན་གྱིས་གསུངས་པ་ནང་བཞིན་དེ་ང་རང་ལ་ཚ་ས་རྒན་གྱིས་གསུངས་པ་ནང་བཞིན་དེ་ང་ཚོ་གི་ཚ་ས་གི་ཚེ་རེད། ཁོར་ཡུག་དེ་དེ་རེད། ཚང་མ་གཞས་ལ་དགའ་མི་དེ་འདྲ་དེ་རེད། དེ་རེད། དེ་གི་བུ་ཡིན་ན་ཆུང་ཆུང་སྐབས་ལ་བུ་ཡིན་ན་པི་ཝང་བྲིས་མ་ཤེས་ན་མའི་བྲིས་ལ་མ་བྲིས་མ། བུ་མོ་ཡིན་ན་གཞས་ཆང་གཞས་འཐེན་མ་ཤེས་ན་མའི་བྲིས་ལ་མ་ཤེས་ན། དེ་དེ་ཚོ་ང་ཚོ་དེ་ན་ཁོར་ཡུག་དེ་ན་ཡོད་དེ་རེད། ཁོར་ཡུག་དེ་ན་ཡོད་དེ་རེད། ཆང་དེ་རེད། ཚང་མ་ལུང་པ་དེ་ན་ཕ་ཤེས་དེ་རེད། དེ་ན་ཡང་ལུང་པ་གཞན་མ་གཅིག་གིས་མཁས་པ་གཅིག་གིས་དེ་ཁ་ལ་གཏོང་པ་དེ། མཐོང་རྒྱུ་དེ་ཉུང་ཉུང་རེད། དེ་དུས་ཚོད་ང་རང་ཆུང་སྐབས་རྒྱང་བསྒྲགས་ནང་ནས། རྒྱང་བསྒྲགས་ནང་ནས་ཉན་དེ་རེད་ཟེར། ངའི་ཕྱི་རུ་ཆུ་ཚོད་12་ཡོལ་ཙམ་ཡིན་ས་ཡོད། ལགས་སོ། ཆུ་ཚོད་དང་པོ་ཡན་ཡོད་ཙམ། ཡ། རྒྱང་བསྒྲགས་ནང་ཨ་འདྲ་བྱས་སོང་ཙམ། ཡ། བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ནས་ད་ལྟ་ནི་རིག་ཚན་ལེ་ཚན་གྱི་དུས་ཚོད་ཡིན་ཟེར། ཡ། གཤམ་ལ་འབའ་བ་ཡེ་ཤེས་རྒྱ་མཚོ་ནས་བཏང་པའི་ཨ་ཁུ་ཧྲག་པ་ཟེར་བ་དེ་ཉན་རོགས་ཟེར། ཡ། ཨ་ནི་ཁོ་གི་གཞས་ཅིག་པི་ཝང་ཅིག་སྤྲད་ཀྱི་འདུག་ཨ་མོ། དེ་འདྲ་ཉན་བ་ལ་ང་ལ་སྤྲོ་སྣང་ལ་དེ་འདྲ་དེ། ཡ། རྒྱང་བསྒྲགས་བརྒྱུད་ནས་དེ་ནི། རྒན་ཡེ་ཤེས་རྒྱ་མཚོ་དེ་འདྲ་ཅིག་ངོ་ཤེས་སོང་། དེ་རེད། ད་དངོས་སུ་ལ་མཇལ་མ་མྱོང་། དེ་རེད། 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 ད་ཅིག་ང་ཕ་ཡུལ་ལ་འོང་ཐག་རིང་པོ་རེད། དེ་དུས་མོ་ཊ་ལམ་ནས་ཡོད་མ་རེད། དེ་རེད། དེ་རེད། ཆུ་ལ་ཟམ་པ་ལ་ཡོད་མ་རེད། དེ་རེད། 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 ད་ང་ཅིག་ངོ་མ་ཁོ་ཚོ་གི་རྒན་རབས་པ་དེ་ཚོ་བཀའ་དྲིན་ཆེན་པོ་ར། རེད། ད་གསེར་ས་འོག་ཏུ་ཡོད་ཀྱང་འོད་ནམ་མཁའ་ལ་ཁྱབ་ཟེར་གྱི་དཔེ་ཞིག་ཡོད་གི། དེ་ཡིན་གྱི་རེད། ཁོ་ཚོ་ད་མིའི་ཁ་ནས་གྲགས་ད་ཁོ་ཚོ་གི་སྙིང་སྟོབས་དེ་རྒན་རྣམ་པ་གི་ཚོ་གི་སེམས་ལ་ད་རུང་འདུག་རེད། ཁོ་རང་ཚོ་གི་དེ་གི་བརྩམས་ཆོས་དེ་ཚོ་ད་རུང་ཁམས་པ་ནི་ཁ་ལ་ད་རུང་བཤད་གི་འདུག་མེ་ཏོག་ནི་མི་ལ་ད་རུང་མཛེས་གི་འདུག་རེད། རེད། དེ་ནི་ཁོ་གི་ཨ་ཁུ་ཧྲག་པ་དེ་དེ་ཕལ་ཆེར་ང་ལ་འདས་འདུག་ལེན་གྱི་རེད་གི། ཡིན་གྱི་རེད། རེད། དེ་ནི་དཔེར་ན་འབའ་ལ་དཔེར་ན་འབའ་སྐལ་བཟང་ཚེ་རིང་ཟེར་གྱི་ན་དང་ཡེ་ཤེས་རྒྱ་མཚོ་ལ་སོགས་པ་རྒན་རབས་པ་མང་པོ་འདུག་རེད་གི་ལ། རེད་རེད། དེ་དཔེར་ན་ང་གི་སྨར་ཁམས་དེ་ཚོ་ས་ཆ་ལ་རྒན་རབས་པ་ད་བཀའ་དྲིན་ཆེན་པོ་མང་པོ་ཡོད་ཀྱི་རེད། ཡོད་ཀྱི་རེད། ལགས་སོ་གི། དེ་ང་ཆུང་དུས་ནས་དེ་ལྟ་ཡང་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ནས། ཁྱོད་རྒན་ལགས་ལས་ཀ་མི་ལས་ལ་རླུང་འཕྲིན་ཅུང་ཅུང་ཉན་བསྡད་ས་རེད། རླུང་འཕྲིན་ཉན་ན་མ་ཚད་གློག་བརྙན་ལྟ་ཡ་ན་བརྙན་འཕྲིན་ལྟ་ཡ་ཡོད་མ་རེད། རེད་རེད་རེད། དེ་ལག་ཁྱེར་ཁ་པར་ནི་མེད། རེད། དེ་གཞས་ཆང་ས་དེ་ལྟ་ད་དེ་དུས་གཞས་ཆང་ས་ལྟ་རྒྱུ་དང་ཅི་དེ་རླུང་འཕྲིན་ཉན་རྒྱུ་དང་ལ་དགའ་པོ་ཡོད། དེ་དུས་ཚོད་ལ་ད་ཁ་དྲོ་ལ་རླུང་འཕྲིན་རེ་ཟུང་ཡོད་ན་དེ་ད་ཁ་ཕྱུག་པོ་འདྲ་བརྩི་དང་། རེད་རེད་རེད་རེད། ད་ཁ་ཕྱུག་པོ་འདྲ་བརྩི་དང་། རེད་རེད། སྒྲ་སྟོན་འཁོར་ལོ་ཆུང་ཆུང་ཅིག་ཡོད་ན། དེ་ནང་ལ་དེ་ད་སང་རྒན་ཡེ་ཤེས་རྒྱ་མཚོ་རེད། དེ་ནང་ལ་སྨར་ཁམས་ཀྱི་བྱིས་སྒྲུང་ནས་བློ་གྲོས་བཟང་པོ། བློ་གྲོས་བཟང་པོ་དང་། བློ་གྲོས་བཟང་པོ། བློ་གྲོས་བཟང་པོ་གིས་དེ་ནང་ལ་པི་ཝང་ལྕང་མ་ཞིག་ས་ཚོ་ལྕང་མ་ཞིག་ས་ལོ་ལོ་ཟེར་ནས། ཡ། ཡིན་དེ་ཚོ། དེ་ང་ཡིན་ན་དེ་གཉིས་ལ་དགའ་ཕ་ནི། ལྕང་མ་ཞིག་ས་ཚོ་ཅི་འདྲ་སྐྱེ་ན། ང་ཚོ་ཡ་ཡ་འགྲོ་རེ་ཁ་བ་མ་མ་པོ་ཤོ་ཟེར། ལ་ནས་སོ་ཡ་ལ་ནས་ལ་ལ་ཅོ་ཟེར། ཅོ་མ་ཤི་ས་ཀྱི་ལོ་འགྲོ་ཟེར། དེ་འདྲ། རྒན་ཁོ་རང་ཚོ་པི་ཝང་ལ་འཐེན་གཞས་ངག་ཡག་མོ་ཡོད་ས་འགའ། ཡ་ཁོ་གི་མི་ན་སྦྱོང་བརྡར་ནི་མ་བྲིས་ཡོད། པི་ཝང་རྐྱང་རྐྱང་རེད། ཡ། ད་དེ་ཉན་ཞོར་ལ་དགའ་པོ་གི་དེ་ནང་བཞིན་ཆང་ཆུ་དེ་རེད་མི་ཚེ་ཡང་མ་འཐུང་པ་གཅིག་ཡིན་སྒྲ་དེ་གོ་ཞོར་དེ་དེ་དེ་རེད་རེད། ཡ་ཆེན་པོ་འདྲ་དེ་འདྲ་ཤེས་བྱུང་། རྒན་བློ་གྲོས་བཟང་པོ། རྒན་བློ་གྲོས་བཟང་པོ། དེ་མ་ཚད་པ་གི་དེ་ང་ཚོའི་གྲོང་པ་ནང་ལ་ཨ་ཉག་ཨ་ཏོ་ཟེར་བ་འདྲ་འདྲ། རྒྱ་ཆོས་འཕེལ་ཟེར་བ་འདྲ་འདྲ། མི་རྫུ་ཆོས་གྲགས་ཟེར་བ་འདྲ་འདྲ། ཨ་བཟང་བསྟན་འཛིན་སོགས་ལྟ་བུ། ད་དེ་ཚོ་ཚང་མ་གྲོངས་ཚར་རེད། ད་ཨ་བཟང་བསྟན་འཛིན་རྒྱ་ཆོས་འཕེལ་གཞས་ཁྲིད་འོང་ཟེར་རེད་དོ། ཁོ་ཆང་རུ་མ་ཕ་ཚུགས་པོ་འདྲ་རེད། མི་འདྲ་ཤེས་ད་རེད། ད་ཁྱེད་གཞས་ཆང་རེད་རྒྱ་ཆོས་འཕེལ་འདྲ་ཅིག་ཆང་ཁོ་ཨ་ཟེར། ཡ། ཡང་མ་ད་ཁྱོད་ཀྱི་ཨ་བཟང་བསྟན་འཛིན་གྱི་རི་གོང་རི་གོང་ལ་ལྟ་བུ་ཅིག་ཆང་ཁོ་ཨ་ཟེར། ཨ་ནི་ག་ཟེར་མྱོང་། དེ་རེད་དེ་རེད། ལགས་སོ་ལགས་སོ། ད་ང་ཚོ་གི་ད་དེ་རིང་སང་ཉིན་བཤད་ན་ང་ཚོ་གི་རྒྱལ་ཁབ་རིམ་པའི་གི་རྒྱུན་འཛིན་པ་དཔེར་ན་རྒན་སྐལ་བཟང་ནོར་བུ་འདྲ་བ། ད་འབའ་བ་གི་བཀྲ་ཤིས་འདྲ་བོ། དེ་ནས་ང་ཚོ་གི་རྒན་རྒྱ་མཚོ་འདྲ་བོ། རྒན་དབང་འདུས་འདྲ་བོ་རེད། དེ་འདྲ་གི་རྒྱལ་ཁབ་རིམ་པའི་འདུག་དེ་ཡིན་ཞིང་ཆེན་རིམ་པ་ག་ལ་རྒྱུན་འཛིན་པ་མང་པོ་འདུག་རེད་རེད། ད་དེ་རྒྱུན་འཛིན་པ་དེ་ཚོ་ང་ཚོ་མིང་བཏགས་པ་ཙམ་གྱི་རེད་མ་གཏོགས་དེ་ངོ་མ་ལ་ངས་མིང་མ་བཏགས་པའི་གི་རྒྱུན་འཛིན་པ་མང་པོ་འདུག་ཟེར་བ་རེད། ད་དཔེར་ན་ངའི་དགེ་རྒན་ཚང་མ་ལ་རྒྱུན་འཛིན་པ་རེད། ད་རུང་མ་ཚད་པའི་དཔེར་ན་ང་གཅིག་གི་རྒྱུན་འཛིན་པ་དེ་ནི་ང་གཅིག་ཙི་ཙི་གྲོགས་མེད་རེད་འདུག་དེ་ཡིན་དུས་དཔེར་ན་ད་ལྟ་ང་ཚོ་གཞས་འདི་ཚོ་ནས་དཔེར་ན་བོད་ལྗོངས་སློབ་གྲྭ་ཆེན་པོ་འདྲ་ཞིག་ནང་བཀྲ་ཤིས་ལྷ་འཛོམས་དེ་ཚོ་གི་ཆེད་དེ་ལ་གཞས་དགེ་རྒན་བྱས་ནས་སློབ་ཁྲིད་བྱེད་གི་འདུག་བ། དེ་ག་ནང་བཞིན་དུ་ང་ཚོ་སློབ་གྲྭ་དེ་ཚོ་གི་ནང་ལ་ད་དེ་རུ་སོང་ནས་གཞས་རྒྱང་བསྒྲགས་གི་ལུས་རྩལ་རྩེད་འོང་དེ་ལ་དེ་ནས་གཞས་འཆམ་མ་ཚད་པའི་ང་ཚོ་དེ་ན་འབའ་ཐང་རྫོང་གསེར་གཞས་སློབ་ཆུང་ཟེར་བ་ཅིག་གི་རུ་གི་སློབ་གྲྭ་གི་མིང་ལ་ཡོད། དེ་ནས་ང་ཚོ་གཞས་གི་སློབ་ཆུང་ཟེར་དེ་འདྲ་བཏང་འདུག་ཁོ་ཚོ་ནང་ལ་ཅི་ཡང་འཛིན་འགྲོ་དེ་ན་ཅི་ནང་དེ་གཞས་གི་ཚོང་གཟའ་འཁོར་རེ་ལ་ཚོང་དུས་གཉིས་གསུམ་ཙམ་ཅིག་བཀོད་སྒྲིག་བྱས་འདུག་དམངས་ཁྲོད་ཀྱི་གཞས་ཀྱི་སྒྱུ་རྩལ་པ་དང་པི་ཝང་འཐེན་མཁན་མང་པོ་ཅིག་དེ་ ད་ཁོ་རང་ཚོ་ལ་ཆེད་དུ་གི་དགེ་རྒན་དེ་འདྲ་བྱུང་འདུག་ཨོ་དེ་ཡིན་དུས་ན་ཡིན་ནོ་དེ་རེད་རེད། ད་ལྟ་ལོ་ཆུང་ར་ནི་ཆེད་དུ་གཞས་ཆུང་ཆུང་འདོན་འདྲ་གི་ད་དཔེར་ན་ང་ཅི་ཡོང་ཡུལ་ན་གི་དབྱངས་ཅན་ལྷ་མོ་འདྲ་པོ་རེད། ད་དཔེར་ན་ང་ཚོ་གི་15་ལྷ་མོ་འདྲ་པོ། བཀྲ་ཤིས་ལྷ་འཛོམས་འདྲ་པོ། ཡང་ཕིང་འདྲ་པོ། ཨ་སུ་འདྲ་པོ། དེ་འདྲ་གི་གཞས་གི་ང་ཚོ་གི་ཆེད་ལས་པ་ཆུང་ཆུང་འདོན་འདུག་དེ། ཨོ་ད་ང་ཚོ་རིག་གནས་ཟེར་གྱི་དེ་འདི་ནི་ནི་གཅིག་ནི་གཅིག་རེད་རྒྱུ་ན་ན་ཕ་ལས་བུ་གི་རྫིས་སོང་སོང་ཅིག་དེ་འདྲའི་རེ་བ་འོང་འདུག་གོ། རེད་རེད། ལགས་སོ། རྒན་རྣམ་པ་གཉིས་ཐུགས་རྗེ་ཆེ།